ཡིན་ན་ཡང་ཕ་མ་ཚོ་གི་ལབ་བྱས་དེ་རྩ་ཆེན་པོ་ཞེ་དྲག་ཞུ་གི་རེད། ད་ཕྱག་འཚལ་ཕྱག་འཚལ་ལབ་བྱས་དགོན་པ་དང་བླ་མ་ཨུ་ཚུགས་ཀྱང་བྱེད་དགོས་རེད། ཨ་ཕ་ཞོགས་ཀས་ནས་འགའ་ཤས་ཕྱག་འཚལ་མཁན་ཡོད་རེད། འགའ་ཤས་ཕྱག་འཚལ་མཁན་ཡོད་མ་རེད། ཡིན་ནའི་ལབ་པ་གི་བག་ཆགས་འདི་གིས་ཕྱག་འཚལ་དགོས་རེད། གལ་ཆེན་པོ་ཡིན། ཕྱག་འཚལ་དགོས་རེད་ཧ་གོ་གི་ཡོད་ཙང་རང་བཞིན་མེད་པའི་ཁོ་ཚོ་ད་རེས་ཕྱག་འཚལ་དགོས་ལབ་མཁན་ཡོད་མ་རེད། ད་ཕར་ཕྱིན་བློ་ཁ་རང་བཙན་རང་ལུས་མེར་སྲེག་དང་ཕྱག་འཚལ་འདི་ད་གཞོན་སྐྱེས་ནང་ལ་ཚོར་བ་སླེབས་བྱས་རེད། ད་སེམས་འགུལ་ཐེབས་བྱས་ཨོ་ཕྱག་འཚལ་ས་འདི་རེད་བྱས་བྱས་ད་འདི་གིས་ཀྱི་ནུས་པ་སླེབས་ཡོད་དུས་གང་ལ། ང་ཚོ་ཡིན་པ་ཡིན་ན་ཡང་། འདི་ད་ལྟ་མཐུན་སྒྲིལ་དང་གཅིག་སྒྲིལ་གྱི་རྩ་ཆེན་པོ་འདི་ཉར་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཟེར་ན་རྒྱ་ནག་གི་དམིགས་ཡུལ་ག་རེ་རེད། གཏོར་བཤིག་བཏང་ཡ་དེ་རེད། རེད་བ། ད་ག་ནང་བཞིན་ངེད་ཀྱིས་ང་རང་ཚོ་ནང་ཁུལ་ནང་ལ་རེད། ད་གཙོ་བོ་ཁག་ཡོད་མ་རེད། ཞེ་པོ་སླེབས་རྒྱུ་རེད། ཚོར་བ་ཤུགས་ཆེན་པོ་རེད། ངོ་ཤེས་མཁན་མང་པོ་རེད། ལས་འགུལ་སྤེལ་མཁན་མང་པོ་རེད། སོ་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 བསམ་ཚུལ་བཤད་ཀྱི་རེད། ཁག་ཆེ་ཡོད་མ་རེད། བཤད་དང་བཤད་ཐོབ་ཐང་ཡོད། གཏམ་བརྗོད་རང་དབང་བཤད་དང་བཤད། ཡིན་ན་ཡང་ངས་ཞུ་ཡས་དེ་རང་བཞིན་རེད། ཕྱོགས་གཅིག་ལ་ཏོག་ཙམ་འཐེན་དྲགས་ན། ཡང་རྨ་ཁ་དང་སེར་ཁ་ཆགས་ན། ཉེན་ཁ་ཏོག་ཙམ་ཡོད་རེད། མཚམས་མཚམས་ཏོག་ཙམ་འཐེན་དྲགས་མེད་ན་བསམ་བསམ་ཚོར་རོགས་ཤིག་དཔེར་ན། བློ་དགའ་རང་བཙན་གྱི་འགོ་ཚུགས་དུས་ག་རེ་ཟེར་གྱི་འདུག་ཟེར་ན། ད་རྒྱ་ནག་གཞུང་གིས་སྲིད་བྱུས་ག་རེ་བཏིང་ཡོང་གི་འདུག་རེད་བ། ད་ལག་བསྟར་ག་རེ་བྱེད་ལོ་བྱེད་ཀྱི་འདུག་ཨ་ཟེར་གྱི་འདུག་ཁོ་རང་། ད་སྤྱི་ཟླ་7པའི་ཚེས་2ལ་རང་ལུས་མེར་སྲེག་བཏང་ཡོང་དུས་སྤྱི་ཟླ་7པའི་ཚེས་1ལ་རྒྱ་ནག་གི་གྲངས་ཉུང་མི་རིགས་སྲིད་བྱུས་འདི་ལག་བསྟར་བྱས་པ་རེད། འདི་ལ་ཡང་ངོ་རྒོལ་བྱས་པ་རེད། བློ་དགའ་རང་བཙན་གྱིས། བློ་དགའ་རང་བཙན་རྩོད་མཁན་རེད་ད། རང་བཙན་ཆེད་དུ་རང་ལུས་མེར་སྲེག་བཏང་རེད་ད། ཡིན་ན་ཡང་གྲངས་ཉུང་མི་རིགས་ཁྲིམས་དེ་ལ་ཡང་བྱས་པ་རེད། ཡིན་ན་ཡང་འདི་ཤེས་མཁན་དཀོན་པོ་རེད་ཤག་ད་འདི་གི་ཁྱད་པར་ཅིག་ག་རེ་འགྲོ་གི་རེད་ཟེར་ན། ང་ཚོའི་ནང་ཁུལ་ལ་ཚོར་བ་ཤུགས་ཆེན་པོ་ཐོག་ནས་བཤད་ཡོང་དུས་ཁར་ང་ཚོའི་ནང་ཁུལ་ཚོར་བ་ཤུགས་ཆེན་པོ་བསླངས་འགྲོ་གི་འདི་རེད། ཡིན་ནའི་རྒྱལ་སྤྱིའི་ཐོག་ནས་རྦ་རླབས་ག་རེ་འགྲོ་གི་འདུག་ད་ལྟའི་བརྗོད་གཞི་ཆེ་ཤོས་ག་རེ་རེད་འདུག་བློ་དགའ་རང་བཙན་མཉམ་འབྲེལ་རྒྱལ་ཚོགས་མདུན་ལ་རང་ལུས་མེར་སྲེག་ག་ཕྱིན་བཏང་རེད། རྒྱ་མི་གཞུང་ཚབ་མདུན་ལ་ག་ཕྱིན་བཏང་ཡོད་མ་རེད། ཡོད་མ་རེད། དེ་བ་བོད་པ་ཡོད་ས་ཅིག་ལ་ག་ཕྱིན་བཏང་། མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་འདི་གླེང་རོགས་བྱེད་ཟེར་གོ་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བགྲོ་གླེང་ཆེ་ཤོས་ག་རེ་འགྲོ་གོ་རེད། གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་དེ་འགྲོ་གོ་རེད། ད་འདི་ཚོ་བློ་དགའ་རང་བཙན་གྱི་མིང་སྦྱར་ཐུབ་དགོས་གོ་རེད་མ་རེད། དཔེར་ན། ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ད་ལྟ་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཁྲིམས་འཆར་སྒང་ལ་བགྲོ་གླེང་བྱས་རྗེས་རྒྱབ་སྐྱོར་ཚད་མཐོ་པོ་ཞིག་བྱུང་སོང་། འདི་ནང་ལ་བཤད་མཁན་གྲོས་ཚོགས་འཐུས་མི་10ནས་11ཞིག་འདུག་ཆབ་སྲིད་ཚོགས་པ་རེ་རེ་སྐུ་ཚབ་བྱས་བྱས། ཁོ་རང་ཚོ་གིས་ད་གྲངས་ཉུང་མི་རིགས་སྲིད་ཇུས་འདི་དཔེ་སྡུག་ཅག་རེད། ཆོས་རིག་གཞུང་སྐད་ཡིག་རྩ་མེད་བྱས་རེད། ཝི་གུར་ལ་རྩ་མེད་བྱས་རེད། སོག་པོ་ལ་རྩ་མེད་བྱས་རེད། ཧོང་ཀོང་ལ་རེད། བོད་པ་ལ་རེད་ཅེས་ཁོ་རང་ཚོ་ཚང་མས་གསུངས་སོང་། 11རེད་ད། གཅིག་བློ་དགའ་རང་བཙན་གྱིས་མཚན་སྨོས་མ་སོང་། ད་བློ་དགའ་རང་བཙན་གྱི་དམིགས་ཡུལ་ག་རེ་རེད། རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་རོགས་ཞེས་ཟེར་བ། རྒྱལ་སྤྱིའི་སྡིངས་ཆ་ལ་གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་དེ་སྐོར་བགྲོ་གླེང་འགྲོ་བསྡད་རེད། ཨ་ནི་ང་ཚོ་གིས་ཡིན་ཏེ་རང་བཙན་དོན་དག་ལ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་རེད། གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱས་ལབ་ནི་རེད། ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ལབ་ནི་རེད། གཞོན་སྐྱེས་ཚོ་ལས་འགུལ་སྤེལ་ལབ་ནི་རེད། གཅིག་སྒྲིལ་བྱེད་རོགས་མཐུན་སྒྲིལ་བྱེད་རོགས་མཉམ་དུ། སྲིད་ཇུས་གསར་པ་དེ་འགོ་ཚུགས་དུས་ག་རེ་རེད། ད་ཁྱེད་རང་ག་རེ་བྱེད་དགོས། ད་ལག་བསྟར་ག་རེ་བྱེད་དགོས་འདུག་ཟེར་ན་སྲིད་ཇུས་དེ་རེད་བ། དེ་མཉམ་དུ་ང་ཤུགས་ཆེ་འབོད་ཐུབ་ཡོད་ན། ད་ལན་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་སྲིད་ཇུས་འདི་འགྲིག་གི་མི་འདུག་དཔེར་ན་ཛ་དྲག་རེད་ཤག་གང་ལ་ཟེར་ན་བོད་པ་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བཏང་ཤག་ཁྲིམས་དེ་ལ་ལབ་ན། བློ་དགའ་རང་བཙན་གྱི་དམིགས་ཡུལ་དེ་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་རོགས་བྱེད་སྐྱེལ་ཐུབ་པ་རེད་བ། ད་ཡུ་རོབ་གྲོས་ཚོགས་ནང་གྲོས་ཚོགས་འཐུས་མི་10་11གིས་བཀའ་མོལ་གནང་ཡོད། བློ་དགའ་རང་བཙན་མིང་བོས་ཡོད་མ་རེད། ད་ཡིན་ནའི་ཕྱི་དྲགས་ཡོད་མ་རེད། ཨ་རི་གི་གྲོས་ཚོགས་ནང་ཡང་བགྲོ་གླེང་ཡོང་གི་རེད་དེ། ད་འདི་ཡོང་རྒྱུ་ལོ་གཉིས་གསུམ་དང་བགྲོ་གླེང་ཆེ་ཤོས་འདི་སྒང་ལ་ཡོང་གི་རེད་ད། ཁེ་ན་ཌ་ལ་ཡོང་གི་རེད། རྒྱལ་ཁབ་ཁག་མང་པོ་ལ་ཡོང་གི་རེད། དེ་ཡོང་བའི་སྐབས་ལ། ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྡིངས་ལ་རེད་ད། སྐྱེལ་དགོས་ཀྱི་ཡོད་ན་བློ་དགའ་རང་བཙན་དམིགས་ཡུལ་གཞིར་བཟུང་། འདི་མཉམ་དུ་སྦྱར་ཐུབ་དགོས་པ་རེད། དེ་ཡིན་དུས་ངས་ད་གིན་ཟེར་བ་ནང་བཞིན་རེད། གཞོན་ནུ་གི་དམིགས་ཡུལ་བཞི་དེ་ཡིན་ནའི་རེད། བློ་དགའ་རང་བཙན་ཁ་ཆེམས་སྐར་མ་དྲུག་དེ་ཡིན་ནའི་རེད། འདི་གས་གཅིག་ལ་མནར་དྲགས་ན། ཡང་གཞན་གཅིག་གིས་གཞན་གཅིག་ལ་མནར་དྲགས་ན། འདིའི་བགྲོ་གླེང་ན་འཛམ་གླིང་གི་བགྲོ་གླེང་དེ་ག་པར་འགྲོ་དགོས། ཁ་ཕྱོགས་ག་པར་འགྲོ་དེ་བརླག་པ་ཡིན་ན་ཕངས་པོ་རེད་བ། དེ་སོང་ཙང་ད་ང་ཚོ་ཨ་རི་ན་ཀོང་གྷྲེ་སི་ལོ་བི་བྱེད་ག་འགྲོ་དགོས་རེད་བ། གྲངས་ཉུང་མི་རིགས་ཁྲིམས་འདི་ག་བགྲོ་གླེང་ཡོང་གི་རེད། ད་ལོ་བི་བྱེད་ག་འགྲོ་བའི་སྐབས་ལ་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་གཅིག་ད་རྒན་ལགས་ཚོ་རྒྱུ་མཚན་ཡོད་ད་གཞན་དག་ཚང་གཅིག་འདི་རེད་ལབ་པ་ཡིན་ན། ཨ་རིའི་གྲོས་ཚོགས་ནས་བགྲོ་གླེང་བྱས་པའི་སྐབས་ཁྲིམས་འཆར་འདི་དཔེ་ཛ་དྲག་རེད་ཤག་དཔེ་མི་སྲིད་སྡུག་ཅག་རེད་ཤག་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་འདི་ག་ལ་ཡིན་ནའི་བཏང་འདུག་ད་ལབ་པ་ཡིན་ན་ཁོ་རང་གི་མངོན་འདོད་རེ་བ་ཁ་ཆེམས་ཀྱི་འགྲུབ་རེད་བ། འདི་སོང་ཙང་ཨ་ནི་ང་གཅིག་སྒྲིལ་བྱེད་ཟེར་དུས་ད་རེས་ཚོ་ནི་ངས་འབོད་སྐུལ་ཡིན། ཨ་ནི་རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་མཁན་རེད། དབུ་མའི་ལམ་རྩོད་མཁན་ཚོ་ཨ་ནི་རྒྱལ་ཁབ་བཙོང་མཁན་རེད། རྒྱལ་ཁབ་བློས་བཏང་མཁན་རེད་བྱས་བྱས་བཀའ་མོལ་རྩ་ནས་མ་གནང་ན་ཡག་གི་རེད་བསམ་གྱི་འདུག་ བོད་པ་རེད། ད་ཁོ་རང་ཚོ་I am Tibetan བོད་སྒང་ལ་རྩོད་ཀྱི་ཡིན། རེད་བ། ཚང་མས་ལས་འགུལ་སྤེལ། རང་བཙན་རྩོད་མཁན་རང་བཙན་རྩོད་མཁན་ལས་འགུལ་སྤེལ། དབུ་མའི་ལམ་རྩོད་མཁན་དབུ་མའི་ལམ་ལས་འགུལ་སྤེལ། ག་རེ་ཡིན་ནའི་ལས་འགུལ་སྤེལ་བྱས་མར་ཐོན་ཤིང་བྱས། ངས་ཞུས་བསྡད་ཀྱི་ཡོད། ཁ་སང་གི་ང་ཚོ་བོ་སི་ཊོན་ནས་ཁྱུག་ཞུས་པའི་ད་རེས་ཡང་བསྐྱར་ཞུས་ནས་འགྲིག་གི་འདུག་བོད་དོན་འདིའི་ཐོག་ལ་དོ་སྣང་བྱེད་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་རེས་ངས་ཁ་སང་སྔོན་མ་བཤད་ན་ལེན་པོ་ཡོད་པ། ད་ང་ལོ་ལྔ་འཛམ་གླིང་ཡོངས་ལ་སྐོར་ར་བརྒྱབ་བསྡད་པ་རེད་བ། ད་གང་ཡིན་ཟེར་བ་ན་ཞིག་ང་སྐོར་ར་བརྒྱབ་འགྲོ་དུས་གཞོན་སྐྱེས་མཐོ་སློབ་ཁག་མང་པོ་འདུག་བོད་སྐོར་ནས་ཤེས་མཁན་ག་ཚོད་ཤེས་མཁན་ཡོད་ལག་པ་བརྐྱངས་ན་རྒྱ་གར་ལ་རེད་ད། སློབ་ཕྲུག་200ཡོད་ན་300ཡོད་ན་500ཡོད་ན་བརྒྱ་ཆ་10གི་ལག་པ་བརྐྱངས། བརྒྱ་ཆ་90ལག་པ་བརྐྱངས་གི་མི་འདུག་ཤེས་ཀྱི་མི་འདུག་ད་བརྒྱ་ཆ་90ཤེས་ཀྱི་མེད་ན་རེད་ད། ད་འདི་ལ་གོ་རྟོགས་སྤེལ་ག་འགྲོ་དགོས་རེད་ང་ཚོ། ད་ནང་བཞིན་ཁ་སང་ངས་ཞུ་དོན་འགའ་ཞིག་དེ་ནི་ཨ་ཡིན་གོང་ས་མཆོག་སྐོར་ནས་ཡིན་པ་ཡིན་ན་ཡང་གོ་རྟོགས་ཟེར་བ་ར་ཧ་གོ་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་འགའ་ཞིག་དེ་ནས་ད་ཨ་ཡིན་ན་གོང་ས་མཆོག་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད་ཟེར་གྱི་འདུག་ཏན་ཏན་རེད། ཡིན་ན་ཡང་དེ་ཞེ་དྲག་རྩོད་གཞི་གང་ཡོད་མ་རེད། ཏཱ་ལའི་བླ་མ་གི་ཕེ་སི་བུག་འདུག་ཨ། ད་སོ་ཤལ་མི་ཌི་ཡ་ཨིན་སི་ཊ་གྷི་རམ་ཊུ་ཝི་ཊར་ཨེ་ཀའུན་ཊི་ཚང་མ་གཟིགས་དང་། ལོ་10སྔོན་ལ་ག་ཚོད་འདུག་ག་ཚོད་ག་ཚོད་འཕར་གྱི་འདུག་ལོ་ལྔ་ལ་ག་ཚོད་འཕར་གྱི་འདུག་ད་ལྟ་ག་ཚོད་འཕར་འདུག་ལྟ་མཁན་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་ཡོད་པ་ཁྱེད་རང་ཚོ་ཞེ་དྲག་ཐག་རིང་པོ་འགྲོ་དགོས་མ་དེ་གཟིགས་དང་། ད་ཉུང་རུ་འགྲོ་གི་ཡོད་ན་རང་བཞིན་གྱིས་གོང་ས་མཆོག་གི་མཛད་པ་འཕྲིན་ལས་སྐོར་ནས་ཡིན་པས་ནི་གོང་ས་མཆོག་སྐོར་ནས་ཉུང་རུ་འགྲོ་གི་ཡོད་སེམས་ཤར་རོ། འདི་སོང་ཙང་ད་གོང་ས་མཆོག་ལ་དད་པ་ཡོད། རེད་བ། འདི་སོང་ཙང་དབུ་མའི་ལམ་སྒང་ལ་ང་མཐའ་གཅིག་ཏུ་ལས་ཀ་བྱེད་མཁན་ཟེར་མཁན་ཡོད་ན་དཔེ་ཡག་པོ་རེད། ད་གོང་ས་མཆོག་སྐོར་ནས་འཛམ་གླིང་ལ་ཧ་གོ་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་མར་ཐོན་དགོས་འདུག་ད་གོ་རྟོགས་སྤེལ་ག་གོང་ས་མཆོག་སུ་རེད། གོང་ས་མཆོག་གི་མཛད་པ་འཕྲིན་ག་རེ་རེད། ཐུགས་ཀྱི་དམ་བཅའ་ག་བཞི་ག་རེ་རེད། དེ་ང་ཚོ་བོད་སྐད་ནང་གཅིག་པོ་བཤད་པ་ད་གལ་ཆེན་པོ་རེད་དེ། ད་ཧྥ་རན་ཆི་སྐད་ནས་ཨིན་ཇི་སྐད་ནས་འཇར་མན་སྐད་ནས་ཇ་པ་ནིས་སྐད་ནས་བཤད་ནས་མར་ཐོན་བྱས། མ་ཐོན་པ་ཡིན་ན་ང་ཚོ་གི་རྩ་བའི་བླ་མ་ད་གཞོན་ནུ་ཡིན་པ་ཡིན་ན་དོན་ཚན་དང་པོ་དེ་རེད་བ་ཁས་ལེན། ད་འདིའི་སྐོར་ནས་ཧ་གོ་མཁན་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་རྒྱ་ནག་དགའ་ཐག་ཆོད་འདུག་བ། འདི་སོང་ཙང་ང་ཚོ་ཚང་མ་གིས་ད་རེས་ང་ཡོང་དགོས་དོན་གཙོ་བོ་འདི་རྣམ་པ་ཚོས་ལས་འགུལ་ཞེ་དྲག་ཡག་པོ་སྤེལ་གནང་གི་འདུག་མུ་མཐུད་ནས་སྤེལ་རོགས་གནང་། ཨ་ནི་ལས་འགུལ་སྤེལ་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཐོན་བྱས། གྲོས་ཚོགས་ཁག་ལ་བཅར་བྱས། གསར་འགོད་པ་ལ་བཅར་བྱས། བོད་དོན་བཤད་བྱས། སློབ་གྲྭ་ཁག་ལ་འགྲོ་བྱས། བྱས་བྱས་ད་ང་ཚོ་དངོས་གནས་རང་འགྲོ་བྱས་དཀའ་ལས་རྒྱག་དགོས་རེད། འདི་ལས་ཤག་ད་འདི་བློ་དགའ་རང་བཙན་དངོས་གནས་རང་བྱས་རྗེས་ཆེན་པོ་བཞག་རེད་བསམ་གྱི་འདུག་བོད་པ་ཚང་མ་ཚ་ཧུ་ད་བཟོས་སོང་། ད་49སླེབས་འགྲོ་ཡོད་རེད། 49བར་དུ་གཅིག་པོ་བྱས་ནས་འགྲིག་གི་མ་རེད། ད་དེ་ནས་ང་ཚོ་ད་སྤྱི་ཟླ་9པའི་ཚེས་2ལ་ག་རེ་བྱེད་ཀྱི་ཡིན་པ། 10པའི་ཚེས་2ལ་ག་རེ་བྱེད་ཀྱི་ཡིན་པ། 11ཚེས་2ལ་ག་རེ་བྱེད་ཀྱི་ཡིན་པ། ད་ལན་འགན་འཛིན་ལྷན་ཚོགས་རྣམ་པ་ཚོ་འཛོམས་པའི་སྐབས་ལ་གྲོས་ཆོད་བཞག་པའི་སྐབས་ལ་ལོ་འཁོར་མ་གཅིག་ཟླ་བ་རེ་རེ་རེ་ལ་ང་ཚོ་ལས་འགུལ་སྤེལ་གྱི་ཡིན་ཞེས་ས་གནས་ས་ཐོག་ཚང་མ་ལས་འགུལ་སྤེལ་གྱི་ཡིན་ཞེས་གྲོས་ཆོད་བཞག་ཐུབ། ལས་འགུལ་སྤེལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་རང་ད་ལན་འགན་འཛིན་ལྷན་ཚོགས་ཐེངས་22ཚོགས་པ་རྣམ་པ་ཚང་མ་དེ་བཅར་བྱས། ཨ་ནི་ཚོགས་འདུ་ཚོགས་བྱས་བཀའ་བསྡུར་གནང་བ་འདི་གི་གྲུབ་འབྲས་དཔེ་ཡག་པོ་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་ང་ཡང་ཞེ་དྲག་ཞུ་མ་དགོས་བྱས་རེད་བ་ལ། ངའི་འབོད་སྐུལ་རང་ཡིན། ང་རང་ཕྱག་ལས་ཕྲན་བུ་བྱས་ཏེ་བྱས་ནས་འགྲོ་བསྡད་ཡ་ཡིན། འགྲོ་བསྡད་ཡོད་སྐབས་ལ་སྲིད་ཟུར་བྱེད་ནས་བྱེད་དགོས་རེད་ད། བོད་ཀྱི་ཟུར་པ་ཐོག་ནས་བྱེད་དགོས་རེད། ས་གནས་ཀྱི་རྒྱུན་ལས་ཟུར་པ་ཐོག་ནས་བྱེད་དགོས་རེད་བ། ང་རང་འགན་ཡིན་ཙང་ངས་ག་དུས་ཟེར་དུས་ང་འོས་ལངས་པའི་སྐབས་ནས་གཅིག་སྒྲིལ་ཆོལ་ཁ་དབྱེར་མེད་ལ་ཟེར་ཟེར་ཡ་ཡོད་རེད་བ། འདི་གའི་ཚང་མ་ང་སྤོབས་པ་ཡོད་ཟེར་བསྡད་ཡ་དེ་དངོས་གནས་རང་ད་ལྟ་ཡིན་ནས་ཡོད། ངས་ཞེ་དྲག་ཞུ་མ་དགོས་བྱས། ངས་གཙོ་བོ་འབོད་སྐུལ་འདི་ཡིན། ད་ལྟ་ཁོར་ཡུག་ཡག་པོ་ཞེ་དྲག་འདུག་འདི་ཉར་ཚགས་བྱེད་པ་དཔེ་གལ་ཆེན་པོ་རེད། མཆན་རྒྱག་མཁན་ནང་མཐོང་གི་འདུག་རྒྱ་མི་དང་སོ་པ་དང་འདི་ཚོ་གི་འདུག་བ། དཀྲུག་གཏམ་སྤེལ་ཡ་བྱེད་འདུག་བ། ཡང་ང་ཚོ་ནང་ལོགས་བྱས་བྱས་ང་ཚོ་གི་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ལན་འདི་དཔེ་རྒྱལ་རབས་ལོ་རྒྱུས་འདུག་འདུག་བལྟས་པ་ནི་སྐབས་སྐབས་སྐབས་ལ་འདི་འདྲ་མ་གཏོགས་གླེང་མ་རེད། ད་ལན་འདི་ཆ་ཚང་ཞིག་མཉམ་དུ་སླེབས་ཐུབ་ཡ་དེ་བློ་དགའ་རང་བཙན་གྱི་བཀའ་དྲིན་བརྟེན་བྱུང་རེད། ཨ་ནི་ང་ཚོ་མུ་མཐུད་ནས་ཉར་ཚགས་བྱས་བྱས་ཨ་ནི་རྩ་དོན་རྩོད་པ་ཡིན་ན་ང་ཚོ་དངོས་གནས་རང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཚད་མཐོ་པོ་རག་ཡ་དང་རེད་བ། གོང་ས་མཆོག་ཡིན་ན་རྡ་རམ་ས་ལ་བཞུགས་བསྡད་པ་གསན་པ་ཡིན་ན་ཐུགས་མཉེས་པོ་གནང་ཡ། ཐུགས་མཉེས་པོ་གནང་ན་བླ་མ་དང་སློབ་མ་བར་དུ་དམ་ཚིག་གི་བཀའ་དྲིན་ལ་བརྟེན་ནས་རེད་བ། སྐུ་ཚེ་རིང་པོ་གནས་ཡ་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། འདི་སྲིད་ཟུར་བློ་བཟང་སེང་གེ་ཁ་སང་གཞོན་ནུ་གི་ཚོགས་ཆེན་གྱི་ཐོག་གནང་བཞག་རྒྱུ་གི་གཏམ་བཤད་ཅིག་རེད། ད་སྲིད་ཟུར་བློ་བཟང་སེང་གེ་ད་ལྟ་བ་ནང་ཆོས་བྱས་པ་ཡིན་ན་དབུ་མའི་ནང་ཡིན་ལབ་ཡོད་རེད། ཡིན་ན་སྔ་མ་སྲིད་སྐྱོང་ལོ་10གནང་བ་རེད། སྲིད་སྐྱོང་ལོ་10གནང་བའི་རིང་ནང་ད་དབུ་མའི་ནང་ག་རེ་བྱས་ཟེར་ན། རྒྱ་བོད་འབྲེལ་མཐུད་བྱས་ནས་རྒྱ་དང་བོད་གཉིས་བར་རུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ད་དབུ་མའི་ནང་གི་ད་དེ་སྐད་ཆ་བཤད་ཚར་རག་གི་ཡོད་མ་རེད། སྐད་ཆ་བཤད་ཚར་མ་རག་ནས་དེ་ཁོས་ག་རེ་བསམ་བཏང་གི་ཡོད་རེད་ཟེར་ཡིན་ན། སྐབས་དེ་དུས་ནང་ལོགས་ན་ བཙན་བྱོལ་བོད་མི་དེ་ཚོས་ལས་འགུལ་མང་ཙམ་ཅིག་སྤེལ་བཞག་ན། ད་ཕྱི་ལོགས་ནས་ཅིག་ཟིང་ཆ་ཙམ་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་ཅིག་ད་རྒྱ་ནག་གི་ཡ་ཅིག་བྱེད་ཡག་གི་རེ་བ་ནང་གི་བྱས་ནས་ནི་ཁོས་ལས་འགུལ་སྤེལ་རོགས་བྱོས། ལས་འགུལ་སྤེལ་རོགས་བྱོས་ཟེར། ད་འདུག་སེ་བྱས་ནས་ཁོས་རེ་བ་ལོ་བཅུར་བརྗོད་པ་རེད། ཡིན་ནའང་ཁོས་ལས་འགུལ་སྤེལ་རོགས་བྱོས་ཟེར་རེ་བ་བརྗོད་ཀྱི་བརྒྱུད་རིམ་ནས་ཡང་ཁོ་ནང་སྒེར་བྱེད་མཁན་གྱི་སྡེ་ཚན་གཅིག་སླེབས་ཡོད། ཁོ་སྒེར་བྱེད་མཁན་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། འོ་ད་ལས་འགུལ་ཁྱོན་སྤེལ་ཡོད་མ་རེད། ལས་འགུལ་སྤེལ་ན་རྒྱ་ནག་ནང་གནོན་ཤུགས་ཟེར་བ་ཁྱོན་འགྲོ་ཡ་ཡོད་མ་རེད་ཟེར། ད་དེ་ཚོ་ངས་བཤད་གི་མ་རེད། ཝི་ཝོ་དང་དེ་ཚོ་ཚང་མ་ནང་ལོགས་ནང་བདག་ཕལ་ཆེར་ད་ཁོ་ཚོ་ཚང་མས་བཤད་བྱ་འཇུག་སྐད་ཆ་ཚང་མ་ད་ལྟ་ལྷག་བསྡད་ཡོད། ད་དྲ་རྒྱའི་ཐོག་ལྷག་བསྡད་ཡོད། ད་ཞིག་དེ་ཚོ་ཞུ་གི་མེད། ད་གཉིས་པ་ཅིག་ད་ད་ལྟའི་གི་ཆ་ནས་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་། ད་སྐུ་ངོ་སྤེན་པ་ཚེ་རིང་ཡང་དབུ་མའི་ནང་གི་ཐོག་ཞེ་པོ་རེད་ལབ་ཡོད། ད་དབུ་མའི་ནང་གི་ཐོག་ད་དབུ་མའི་ནང་གི་ཐོག་བྱས་དངོས་གནས་འདི་ག་རེ་ཟེར་ན་རྒྱ་བོད་འབྲེལ་མཐུད་བྱས་རྒྱ་དང་བོད་གཉིས་བར་དུ་འབྲེལ་བ་བྱས་སྐད་ཆ་བཤད། ད་རྒྱ་གི་ཡ་ཁྱོད་བྱས་མི་འདུག་ཡ་མི་བྱས་ཡ་བྱས་ཁ་ཚ་འུ་ཐུག་ནས་སྐད་ཆ་བིས་ཅིག་བཤད་འདུག་ད་དེ་ང་ཚོས་དང་པོ་དེ་གཅིག་ལྟ་བྱས་ན་རེད། མ་འོངས་པ་ལྟ་ཡ་རེད་མ་གཏོགས་བྱེད་ཀྱི་ང་ཚོའི་ལག་པ་ལ་ཡོད་ན་ང་ཚོ་བྱེད་ཀྱི་རེད་བ། གྲོས་ཚོགས་ལས་ལབ་ཀྱི་འདུག་མ་འོངས་པ་ག་འདྲས་བྱུང་གི་ཡོད་མེད་དེ་ང་ཚོ་མ་འོངས་པ་སྒུག་ནས་ལྟ་བསྡད་མ་ང་ཚོ་ད་ལྟའི་སྲིད་བྱུས་སྒྲིག་ཡས་ཡིན་ནའི་རེད། ག་རེ་ཡིན་བྱེད་དགོས་ར་ཅིག་བྱེད་ནི་འགྲོ་གི་མི་འདུག་ད་ང་ཚོ་འཛམ་བུ་གླིང་ལ་ག་པར་འགྲོ་འདོད། ང་ཚོ་སྐད་ཆ་ག་རེ་བཤད་འདོད། ང་ཚོ་དངོས་སུ་སྒོ་སྐད་ཆ་བཤད་སའི་སྒོ་ཅི་ཡང་ཡོད་མ་རེད་ལབ་ཡོད་པ། མེད་དེ་འབྲེལ་བ་དེའི་སྐོར་ལ་ལབ་ཀྱི་ཡོད་རེད། འབྲེལ་བ་བྱེད་ས་ཁོ་རང་མེད་ན་ང་ག་པ་ནས་སྐད་རྒྱག་ག་འགྲོ་བ་རེད། རྒྱ་ནག་གཞུང་གིས་ཡག་ཁོ་རང་མ་བྱས་ན་ང་ག་པ་ནས་སྐད་རྒྱག་ག་འགྲོ། རྣམ་པ་ཚོས་འདི་མཐོང་སོང་། ད་སྐུ་ངོ་སྤེན་པ་ཚེ་རིང་ནང་རྒྱ་གི་ཡ་ཁྱོན་བྱས་ཡོད་མ་ཡ་མ་བྱས་ཡ་བྱས་འདི་གཉིས་ཁོ་ད་ཁོ་ལ་འུ་སུ་ཐུག་ནས་ད་ག་རེ་བྱས་ཡོད་ཟེར། སྔ་མ་ལས་འགུལ་སྤེལ་ཡ་ཡོད་མ་ལབ་མཁན་གྲས་དེ་རེད། ད་འདུག་སོང་ད་ག་ལས་འགུལ་སྤེལ་རོགས་བྱེད་ཡོད་ལབ་ཡོད། ད་ག་རེ་བྱས་ཡོད་རེད་ཟེར་ན། ད་ད་ལྟ་ལས་འགུལ་སྤེལ་དབུ་མའི་ནང་གི་ཐོག་ནས་ནང་འགལ་དོན་ལས་འགུལ་སྤེལ་མཁན་ཡོད་མ་རེད། ད་བོད་རང་བཙན་ཤོག་ཁག་གི་ནང་འགལ་གི་ཐོག་ནས་ད་མ་དོན་ལས་འགུལ་སྤེལ་མཁན་མང་པོ་ཡོད་ར། ད་དེ་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི་རེད། ད་ཤེ་ཀི་ཅང་འདི་ཡིན་ན་ཤེ་ཀི་ཀུང་འདི་ཡིན་བཟོ་ལྟ་ནང་གི་མཉམ་ཞུགས་བྱས་ནས་ལས་འགུལ་སྤེལ་གྱི་འདུག་ད་ཁ་སང་ཀ་ཨ་རིའི་ནང་ལོགས་ཀྱི་ད་ཨ་རིའི་དོན་གཅོད་ན་དང་དེ་ཉིད་ཚེ་བརྟན་ཕུན་ཚོགས་ན་དང་དེ་ཉིད་ད་མཁན་པོ་བསོད་དོན་ན་འདི་ཚོ་ཚང་མ་ལས་འགུལ་འགྲོ་འདུག་འདུག་ད་འདི་ཚང་མ་ག་རེ་ཡིན་ལབ་པ་ཡིན་ན་ངས་འགྲེལ་བཤད་རྒྱག་གི་མ་རེད། རྣམ་པ་ཚོ་ཧ་གོ་གི་རེད། དེ་འདྲ་རེད། གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བཙན་བྱོལ་བོད་མི་ནང་ཤོག་དེ། རང་ཐག་རང་བཅད་ལ་ལྷག་ཙམ་ཅིག་བོད་རྩ་ཅི་ཡང་ཡོད་མ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། རང་བཙན་ཕྱོགས་གཅིག་གིས་རང་བཙན་རྩོད་ཁ་བྱས་ཕྱོགས་གཅིག་གིས་དབུ་མའི་ནང་ཡིན་ཟེར་དེ་གཉིས་གདོང་ཐུག་བརྗོད་འདུག་འདུག་དེ་གཉིས་ག་དུས་ཡིན་ན་གདོང་ཐུག་བརྗོད། བཙན་བྱོལ་བོད་མི་དེ་ཚོར་ང་ཚོ་ནང་ལོགས་རྩོད་པ་དགོས་ཡ་གལ་མི་འདུག་ཨ་ནི་མི་དགོས་ཡ་ཚང་མ་དེ་ཚོ་ནས་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་ད། ཨ་ནི་ཅི་ལུས་ངག་ཡིད་གསུམ་གྱི་ནང་འཕྲོད་བསྟེན་གནོད་འདི་ངེད་ཀྱི་ལས་ཀ་ཅོང་ཅོ་ལས་བཙན་བྱོལ་གྱི་བོད་མི་གི་ད་ལྟ་བར་དུ་ལས་ར་ང་ཚོ་མཐོང་བསྡད་ཡ་དེ་རེད་ཨ། ཨ་ནི་ད་ལྟ་ཡིན་ན་དེ་རེད་ལྟ་བ་དེ་ཚོ་བྲིས་ཏེ་བཟུང་འགྲོ་བ་ཡིན་ན་གདོང་ཐུག་བརྗོད་ཡ་མ་གཏོགས་ཡོད་མ་རེད། གཅིག་ནས་མ་འོངས་པའི་རྗེས་ཁ་དགོས་ལབ་མཁན་གཅིག་དེར་རྗེས་ཁ་མི་དགོས་ལབ་མཁན་དེ་འདྲ་རེད། དགོས་ལབ་པ་དང་མི་དགོས་ལབ་པ་གཉིས་གདོང་ཐུག་བརྗོད་ཡ་མ་གཏོགས་ཡོད་མ་རེད། དེ་ལས་རང་ཐག་རང་བཅད་དེ་ཡག་ཤོས་རེད་ད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། རང་ཐག་རང་བཅད་ཀྱི་ཐོག་ནས་ད་ནང་ཁ་དེའི་ཐོག་ནས་བཅོས་མཁན་གྱི་བཙན་བྱོལ་སྤྱི་ཚོགས་ནང་ལ་མི་ཞེ་དྲག་ཡོད་མ་རེད། ད་ཡིན་ནའང་ངས་མ་འོངས་པའི་བརྒྱུད་རིམ་ནང་ལ་རང་ཐག་རང་བཅད་ཀྱི་ཨ་ནི་གནས་བབ་ག་འདྲ་ཅིག་ཡིན། རང་ཐག་རང་བཅད་ཀྱི་ངོ་བོ་ག་འདྲ་ཅིག་ཡིན། རང་ཐག་རང་བཅད་ཟེར་ཐ་སྙད་དེ་ག་འདྲ་ཅིག་གི་ཐོག་ནས་བྱུང་གི་ཡོད། རྒྱལ་སྤྱི་གི་ཐོག་ནས་རང་ཐག་རང་བཅད་ཟེར་གྱི་གནས་བབ་དེ་ག་འདྲ་ཅིག་ཡོད་ཀྱི་ཡོད། དེའི་ཐོག་ནས་འགྲོ་བ་ཡིན་ན་ཕན་ཐོགས་ག་འདྲ་ཅིག་ཡོད། དེའི་ཐོག་ནས་མ་འགྲོ་བ་ཡིན་ན་སོ་སོ་གྱོང་གུན་ག་རེ་ཡོད། དེ་ག་དེ་དེ་མ་འོངས་པར་ཞུ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་རེས་འདིའི་ཐོག་ནས་ཅག་རྣམ་པ་ཚོ་གི་འདིའི་ཐོག་ནས་ཨ་ནི་སྲིད་ཟུར་བློ་བཟང་སེང་གེ་གིས་ད་གནང་བཞིན་འཇོག་གི་བརྙན་དུ་མཐོང་ཡོང་དུས་རྣམ་པ་ཚོ་གི་མདུན་དུ་ཐོག་ཏུ་ཅིག་བཅར་ནས་དེ་འདྲའི་ཞུ་འདོད་བྱུང་ཙང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ནས་ཡ་འདི་ཚིག་ཇ་ཅིག་བཅར་བ་དང་མཉམ་དུ་ནང་ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པ་ཤོག་ཟེར་ད་རང་ཡིན།